ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་ངའི་བརྙན་ཐུང་ཐུང་ཐུང་འདི་ཨ་ནི་ད་ཨ་མ་གཙོ་བོ་ཨ་མ་བྱས། སྤུ་གུ་སོ་སོ་གི་སྤུ་གུ་ལ་འོ་མ་སྤྲད་དང་འོ་མ་སྤྲད་སྟངས་འདྲ་བོ་ཅིག་ཡོད་ར། ཨ་ནི་འོ་མ་སྤྲད་དུས་like breast pump ད་ཨ་རི་ལ་ན་མང་ཆེ་པམ་བེད་སྤྱོད་བཏང་གི་ར། འོ་འདི་ག་འདྲའི་འདྲ་བོ་ཅིག་དགོས་ཡོད་མེད་ད་ཨ་ནི་སྤུ་གུ་སྐྱེས་ཚར་ནས་ཨ་ནི། Breast feeding བྱེད་སྟངས་འདྲ་བོ་ཅིག་ཡོད་ར། ཅིག་tricks འདྲ་བོ་ཅིག་ཡོད་ར། ཨ་ནི་tips འདྲ་བོ་ལབ་རེད། ཨ་ནི་མདོར་བསྡུས་ཐུང་ཐུང་ཅིག་ལབ་ཡ་ར། ཨ་ནི་ང་ད་སྤུ་གུ་གཉིས་པ་དེ་ད་ཟླ་བ་6་ཆགས་འགྲོ་ར། བུ་མོ་ཆུང་བ་དེ་ལབ་ར། ཨ་ནི་བུ་རྒན་པ་དེ་ལོ་2་དང་ཕྱེད་ཀ་ཏག་ཏག་ཆགས་ས་རེད། ཨ་ནི་finally ང་ནི་breast feeding དེ་སྤུ་གུ་ལ་འོ་མ་སྤྲད་ཡོད་ར། ང་རང་གི་journey དེ་it ends here, time up ལབ་ཡ། ཨ་ནི་འོ་དེ་གི་དེ་རིང་ད་last ད་དེ་རིང་last day རེད། ཨ་ནི་ང་ད་ཅ་ལག་དེ་ཚོ་སྡུག་སོ་རྒྱབ་ཨ་ནི་ག་བྱེད་དགོས་ཡོད་ན་བྱེད་ར། ད་མི་breast pump དེ་ཚོ་ཡོད་ར། ཨ་ནི་ཨ་མ་གསར་པ་དེ་ཚོ་དམིགས་བསལ་ཨ་ནི་ཨ་མ་གསར་པ་དེ་ཚོ་ལ་ཨ་ནི་ག་འདྲ་ཅིག་བྱེད་དགོས་ཡོད་མེད་འདྲ་tips ཅིག་ལབ་ཡ་ར། ཨ་ནི་ད་ལྟ་breast feeding གི་journey འདྲ་བོ་ཅིག་ཡོད་ར། ད་སྤུ་གུ་ལ་འོ་མ་སྤྲད་ཡ་གི་ཨ་ནི་སྤྱིར་བཏང་བོད་པ་ནང་ལ་ཡང་ད་སྤྱིར་བཏང་གི་ད་stigma འདྲ་བོ་ཏིས་ཡོད་ར། ཨ་མ་ལ་དེ་ད་ཁ་ད་བར་ཡིན་གཅིག་མིན་གཅིག་སྤུ་གུ་ལ་འོ་མ་སྤྲད་དགོས་རེད། སྤུ་གུ་ལ་འོ་མ་སྤྲད་དགོས་རེད་ལབ་ནི་like pressurize ཅིག་བྱེད་ཀྱི་འདུག་མཚམས་མཚམས་ཡང་འོ་འདི་པི་ཡང་ག་ལབ་དགོས་རེད། ཕ་མ་ཁ་ཤས་ལ་ཨ་མ་ཁ་ཤས་ལ་ཨ་ནི་ཕ་མ་མ་རེད་ད་ཨ་མ་ཁ་ཤས་ལ་it's difficult ར། ཁག་པོ་ར། ང་ར་འདྲ་བོ་ཡིན་ན་ཏག་ཏག་འདྲ་བོ་ཅིག་ཆགས་ར། ཡིན་ནའི་ད་ཡིན་ཁག་པོ་ཡོད་མཁན་ཁ་ཤས་ཡང་ཉི་མ་ག་ལབ་དགོས་རེད། སྤུ་གུ་དང་པོ་སྐྱེས་ཚར་དུས་འོ་མ་ལེན་སྟངས་བྱོས་ར། གཟུགས་པོ་ལ་འོ་མ་ཅིག་ད་form ཆགས་ར་རང་བཞིན་མེད་ལ། ཨ་ནི་འོ་འདི་hormone ད་ཡིན་ན་རེད། སོ་སོ་གི་ད་དཀའ་ངལ་medically དཀའ་ངལ་ཡིན་ན་རེད། ག་འདྲ་ཡིན་ན་ཅིག་ཁ་ཤས་ལ་འོ་མ་ལེན་ཁག་པོ་ར། འོ་ཕྱི་ནི་འདི་ལ་ཁ་ར་ཁ་ཤས་ལ་ཡང་ལས་སླ་བོ་ར་ད་ཡ། So འོ་འདི་ད་འདི་ཁྱད་པར་འདྲ་བོ་ཅིག་ང་ཡིན་ན་ཏག་ཏག་འདྲ་བོ་ཆགས་ར། ང་རང་ག་ལབ་དགོས་རེད། Overwhelm འདྲ་བོ་ཆགས་མ་སོང་། ག་ལབ་ན་breast feeding འདི་ཏིས་ཅིག་ད་སྤུ་གུ་ཅེ་སྐྱེས་མ་ཉན་ངེ་དངོས་ནས་སྤུ་གུ་གི་སྐོར་idea ད་ནི་མེད་ངེ་དེ་འདྲ་ལ་སྤུ་གུ་འོ་མ་སྤྲད་དེ་ཏིས་ཅིག་ཡོད་ར། ད་ག་ལབ་ཨ་ལས་ཅིག་ཡོད། ང་ཡི་འོ་འདྲ་འདྲ་བོ་ཆགས། Even though like ང་ག་ལབ་དགོས་རེད། སྨན་ཁང་ནང་ལ་འདྲ་ཉི་མ་སྤུ་གུ་སྐྱེ་རྒྱུ་འདྲ་མཐོང་མྱོང་ཡིན་ནའི་རེད། ག་འདྲ་ཡིན་ནའི་ད་སོ་སོ་ལ་བྱུང་དུས་སོ་སོ་གི་ཚོར་བ་དང་སོ་སོ་གི་བྱེད་སྟངས་བརྗོད་ར། འོ་འདི་རྦད་ད་ཚོར་བ་དེ་ལོགས་ཀ་རེད་ད། སོ་སོ་བསམ་བློ་དེ་དུས་བསམ་བློ་ཡང་ལོགས་ཀ་ཅིག་འཁོར་གྱི་འདུག་ཨ་ནི་ད་ངས་སྐད་ཆ་དེ་དོ་ག་ལབ་མདོར་བསྡུས་ནས་འདྲ་བོ་ཅིག་ངས་བཤད་བཞག་ར། དང་ཤོས་དེ་ལས་སྤུ་གུ་མ་སྐྱེས་སྔོན་ལ་ད་འདི་breast feeding འདི་ཚོ་ག་འདྲ་བྱེད་དགོས་ཡོད་མེད་research ཡག་པོ་བྱེད་ར། ཨ་ནི་དེས་ག་ལབ་idea འདྲ་བོ་ཅིག་སླེབས་ཀྱི་ར། ཨ་ནི་སྤུ་གུ་སྐྱེ་བ་དང་ཧོབ་མེད་ལ་འོ་ད་ང་ཧ་ཆེ་བོ་རེད་འགྲོ་དེ་མེན་པ་བྱས། ཨ་ནི་གཉིས་པ་དེ་སོ་སོ་ལ་ཡང་guide སྤྲད་མཁན་འདྲ་ཡོད་ན་ད་ཡག་ཤོས་ར། ཨ་ནི་འདི་ག་དེང་སང་ད་མ་རྩ་YouTube ད་ག་རེ་Google བྱས་ན་ཚང་མ་འདི་ཤེས་འགྲོ་ར། ཨ་ནི་ད་ཨ་རི་ནང་ལོགས་ལ་especially like སྐྱེ་དམན་ལས་ཀ་བྱེད་མཁན་ཡང་སེ་ལས་ཀ་འགྲོ་གི་ཡོད་ན་ད་full time འགྲོ་ལབ་ར། འོ་འདི་འདྲ་བྱེད་ཀྱི་ཡོད་ན་even part time ཡིན་ནའི་ད་breast pump འདི་གལ་ཆེན་པོ་རེད་ར། གལ་སྲིད་སོ་སོ་སྨན་ཁང་ལ་སོ་སོ་ཁྱོ་ག་ཐོག་ནས་ཡིན་ནའི་རེད། སོ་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 ཐོག་ནས་insurance ཡོད་ན་ཨ་ནི་breast pump free ལ་ཅིག་རག་གི་རེད་ར། ཨ་ནི་གལ་སྲིད་སོ་སོ་ཡང་འོ་འདི་upgrade བྱེད་མཁན་ཐོན་ན་ཡང་པེ་ཤ་ཏིས་ཐེ་བ་སྤྲད་ནས་upgrade བྱས་ཡོད་རེད། ཨ་ནི་ད་ངེད་ཀྱི་ང་ལ་insurance གི་ག་རེ་རག་ལབ་ན་འདི་རག Medela Freestyle འདྲ་བོ་ལབ་ཡོད་རེད། དེ་ལ་ཡ་དེ་ལ་bottle རེ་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 བཞག་ཡ་ཡོད་རེད། Bottle ཨེ་འདྲ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་རེ་རེ་བཞག་གི་ར། ཨ་ནི་དེ་མཉམ་དུ་ལ་འདི་ག་ཅིག་motor ལབ་ར། འོ་འདི་འདི་རེད། འདི་རེ་རེ་འགར་ཡང་འདི་དུས་ཡང་bra ལོགས་ཀ་ཉོ་འོར་ད། ག་ནི་ན་འདི་འཇུས་དེ་དཀའ་ལས་ཡོད་ར་ཡ། ཨ་ནི་bra ཅིག་ཡོད་རེད། མདུན་ལ་ཨེག་སང་ཡོད་གི་རོ་ཅིག triangle འདྲ་བོ་ཅིག་འོ་ནང་ལ་འདི་ག་ཅིག་འདི་བླུགས། ཨ་ནི་pump ཅིག་བྱས་ཡོད་ར། འདི་insurance གི་སྤུ་གུ་དང་པོ་སྐྱེ་དུས་free སྤྲད། འདི་དཔེ་ཡག་པོ་འདུག་ང་རང་བེད་སྤྱོད་ཡག་པོ་བཏང་ཡ་ར་སོ། ཨ་ནི་འདི་རྗེས་ལ་ཨ་ནི་ངེད་ཀྱི་སྤུ་གུ་གཉིས་པ་སྐྱེ་དུས་ང་ཕ་གི་འདི་ཉོས་ནས་ཡོད་ར། ཨ་ནི་upgrade ཕྱིན་པ། འདི་ཉོས་ཡིན་པ། འདི་མིང་ག་ལབ་ཡོད་འདུག Freestyle། Freestyle ལབ་ཡོད་འདུག་ར། འདི་ཡིན་ན་ཡང་ད་hands free འདྲ་བོ་ལབ་ར། དེ་ལ་ཡང་ལྟར་རྒྱུ་འདི་ཕྱི་ཨ་ནི་འོ་མ་རེ་རེ་ལ་ནང་bra ནང་ལོགས་ལ་བླུགས། ཨ་ནི་ང་ལས་ཀ་ལ་འདི་ཨོ་སི་བེད་སྤྱོད་གཏང་གི་ཡོད། ཁ་ན་འདི་བླུགས་ལག་པ་ད་hands free ཆགས་ཀྱི་ར། ཨ་ནི་ལག་པ་ཡི་ཁ་ལག་ཟ་ནའི་རེད། ཕོན་ལྟ་ནའི་རེད། ཅིག་སོ་སོ་note འདྲ་བོ་བྲིས་ཡོད་ནའི་རེད། སྨན་ཁང་ལ་ཅིག་ཡ་འདི་ཡང་ཨེ་འདྲ་བྱས་ནས་མཇིང་པ་ལ་གྱོན་ཡོད་རེད་འདི་ཟེར་ཡ། ཡ། ཡིན་ནའི་འདི་དྲང་པོ་བཤད་ན་ཡ་ཧ་ལམ་ཧང་སང་ཡག་མོ་ད་འདི་མཇིང་པ་ལ་གྱོན། དར་སྐུད་བརྒྱུད་ནས་ནི་པམ་བྱས་ཡོད་རེད། It's portable but fancy but བསགས་བསགས་བྱས་ཡོད་ར་འོ་མ། འོ་འདི་ཧ་ལས་པ་ཧང་སང་ཡག་པོ་མི་འདུག་ར། འདི་ངས་སྔོན་ལ་ཅིག་ལྟོས་ས་འོ་འདི་དཔེ་ཡག་པོ་འདུག་ཨ་ནི་དེ་ནས་ངེད་ཀྱིས་འདི་སྔོན་ལ་སྔོན་འདི་ངས་ཅིག་སྤུ་གུ་དང་པོ་ཡོད་དུས་ངས་འདི་ཉོས་པ། འདི་གཉིས་ཡོད་ད་གཞན་པ་འདི་འཕྲོ་བརླག་འགྲོ་ས། ད་འདི་ང་རང་གི་པོ་ཀེ་ཊི་out of pocket ནས་ངས་ར་སྒོར་མོ་500་ཌོ་ལར་500་སྤྲད་ཡིན་ར། I regret it. ག་ལ་གོང་ཡོད་ཆེན་པོ་འདུག་ཡིན་ནའི་ལས་ཀ་བྱས་ནི་ཁ་ར་ཡག་པོ་ད་དཔེ་བྱས་ར། ནི་ཟླ་བ་གཉིས་རྗེས་ལ་འཕྲོ་བརླག་འགྲོ་སོང་། ང་མུཌ་ཨོཕ་བྱས་སོང་། གཞན་པ་གཅིག་འདི་འཕྲོ་བརླག་འགྲོ་ས་སྤུ་གུ་དང་པོ་ཡོད་དུས། གཉིས་པ་འདི་ང་སྤུ་གུ་གཉིས་པ་སུ་གཉིས་འདི་བེད་སྤྱོད་བཏང་ཡིན། འདི་གཅིག་འདི་ལ་ག་རེ་བྱེད། འདི་པམ་བྱས་ཚར་ན་ཡང་འདི་ལ་ད་གནོད་བྱ་སྤྲུལ་སྤྲུལ་ཡོད་ར། གནོད་བྱ་སྤྲུལ་སྤྲུལ་འགྲོ་ད། I mean ལས་ཀ་བེན་འགྲོ་བྱས་འདི་འགྲོ་འདི་ལ་ཨེཌ་ཝར་ཊའིཛ་མེན་ཊི་ལ་བེན་བྱས་ཡོ་ག་ཙེ་ཞུ་ལ་སི་ར་ཡང་། It's not comfortable, seriously. ད་སྤུ་གུ་གཉིས་པ་ཡོད་དུས་ཡ་པམ་བྱས་དུས་ཚོད་ལ་ཏིས་དཀའ་ལས་འདུག་ག་ལ་བ་འདི་ཨེ་འདྲ་ད་གི་ར། ཁོ་ཡང་སྤུ་གུ་རྒན་པ་འདི་ཨེ་འདྲ་འཐམ་ག་འགྲོ་དང་ཅིག་བྱེད་ག་འགྲོ་ལས་དུས་འདི་འཁྱེར་གི་འདུག་འདི་འདི་ཡང་ཡག་པོ་མ་བསྟེན་ན་ཡང་མ་ཆེ་དུས་ཚ་གི་རེད་ད། འདི་འདི་ག་ཅིག་སག་ཤན་འདི་དཔེ་ཡག་པོ་དཔེ་རེད་ནི་ཡ། འདི་ག་ལ་བ་རེད། འོ་མ་ད་དཔེ་ཡག་པོ་ཐོན་འདུག་འདི་ང་སྤུ་གུ་དང་པོ་ཡོད་དུས་འོ་མ་ཡོད་མང་པོ་ཐོན་སོང་། འདི་པམ་ཡོད་མང་པོ་བྱེད་ཡོད་དུས་འདི་ནི་པམ་ག་ལ་བ་རེད། ཉི་མ་གཅིག་ལ་དྲུག་བདུན་ཙམ་འདྲ་བྱེད་ཡོད། ཨ་ནི་སྤུ་གུ་ལ་འོ་མ་སྤྲད་དགོས་རེད་ལབ་ནས་ཅིག་ཡོད་ར། ཀླད་པ་ནང་ཅིག་ཡོད་ར། ཨ་ནི་འོ་འདི་གི་ཨ་ནི་ཡིན་ནའི་འདི་ནམ་སང་འཕྲོ་བརླག་ལ་སོང་ཅིག་ང་དཔེ་ག་ལ་ཁོང་ཁྲོ་ཟ་སོང་། རི་གྷི་རེཊ་དཔེ་བྱས་སོང་ར། ཁ་ཅིག་ཉོས་ན་འགྲོ་འདི་བསམ་ནས་ཡ། But useful དཔེ་དཔེ་བྱུང་སོང་། ཟླ་བ་གཉིས་བེད་སྤྱོད་བཏང་རྒྱུ་དེ་ལ་ངེད་ཀྱི་གནོད་བྱ་སྤྲོད་དུས་ཡིན་ནའི་རེད། ཁ་ལག་ཟ་དུས་ཡིན་ནའི་འདི་གར་ཁ་ལག་ཟ་གི་ཡོད། འདི་བྱས་ནས་པམ་མང་པོ་ཕྱིན། གཅིག་འདི་ཡོད། འདི་ཡང་འདིར་ལྟ། ཡང་གཞན་པ་འདི་ཚང་མ་གློག་ག་ཅི་ར། ད་གློག་ག་ཅི་མེད་ན་ཡང་མཚམས་མཚམས་ཡང་མ་ཊེ་རེ་ཝལ་བྱེད་དུས་འདི་འདྲ་བཞིན་ཤ་འདྲ་བཞིན་བསགས་བྱས། འདི་ག་ལ་བར་ད་མེ་ནུ་ཨལ་པམ་འགྲོ་ལེགས་ར། འདི་ལས་ཡང་འདི་ཡག་འདི་བི་ཡ། ཧེན་པམ་རེད། འདི་འདྲ་བཞིན་ཡ། འདི་དཔེ་ཡག་པོ་འདུག་ཨ་ནི་འདི་ལེ་ཌི་བཌ་སག་ཤན་འགྲོ་རེད། འདི་འདྲ་ཤ། ཨ་ནི་འདི་ཁ་ལོ་བསགས་འགྲོ་ཨེ་འདྲ་བྱས་ནི་ཨེ་འདྲ་བཞག་གི་ར། དེ་ཁོ་རང་ཁོ་རང་བསགས་བྱེད་ཀྱི་རེད། ད་འདི་འདི་རུ་མཚན་ལ་ལིག་འགྲོ་ཨེ་འདྲ་མ་བྱས་འགྲོ་བྱེད་དུ་ཡ། འདི་རེད་ར། འདི་འདིར་ཡང་འོ་མ་ཏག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 ་པམ་མ་བྱས་ན་སྤུ་གུ་ལ་ཏག་ཏག་ཏག་མ་སྤྲད་ན་འདི་བྱེད་ཀྱི་འདུག་འོ་མ་མཁྲེགས་པོ་འགྲོ་ཆ་ན་ཡི་འདུག་དེ་དུས་འདི་ད་འདི་འདི་འཕྲོ་བརླག་ཡོང་གི་རེད། མའི་ཀྲོ་ཝེབ་བྱས། དེ་ཚ་བོ་བཟོས་ནས་ཨེ་འདྲ་བྱས་ནས་བཞག་ཡ་རེད། ཨ་ནི་even like ཤ་ཝར་ཚ་བོ་རུ་ལེན་ན་ཡང་བདེ་བོ་རུ་ཡོད་ད་ཡ། དེ་མཚམས་མཚམས་སྐྲང་གི་འདུག་ཨ་ནི་ཁ་ན་ང་སྤུ་གུ་དང་པོ་དེ་འོ་མ་མ་ཅེ་ག་ལ་མོ་དེ་ལ་ཏག་ཏག་ཏག་པམ་འགྲོ་མ་བྱེད་ར། ཨ་ནི་དེ་འོ་མ་ན་ལས་ཀ་ལ་ཏག་ཏག་ཏག་པམ་བྱས་མ་ར་ར། ཨ་ནི་འོ་མ་ན་ཨ་ནི་ན་ཡ་ཅིག་གོ་མ་ར་ད། ན་ད་མ་ན་དེ་ནས་ཆང་གུ་དང་རྒྱབ་ད་འདི་ཚོ་ཚང་མ་ན་ཡོད་འདུག་ར། ད་དུང་ང་ཁ་ལོ་ག་རེ། དེ་དུས་སྤུ་གུ་དང་པོ་དེ་གི་འོ་མ་ཅེ་ག་ལ་མོ་དེ་ལ་ཨལ་ཊ་སའུན་ཌི་བྱིན་ར། ག་རྡོག་རྡོག་རུ་ཕིལ་བྱེད་དུས་འོ་མ་ཅེ་ཚར་ན་ཡི། ཨལ་ཊ་སའུན་ཌི་བྱིན་ར། ཨ་ནི་ཨལ་ཊ་སའུན་ཌི་བྱིན་ནི་རྡོག་རྡོག་འདུག་རུ་ལ་ར། ཡང་དེ་ཞེས་བྱ་ཡང་ཅིག་མེ་མོ་གྲམ་བྱིན་ར་ད། ཨ་ནི་ཡང་མེ་མོ་གྲམ་བྱིན་ནི་ག་ཐོན་ཡོད་མ་རེད། དེ་སྤུ་གུ་དང་པོ་དེ་ལ་མི་དེ་ཟླ་བ་8་འོ་མ་སྤྲད་ཡི་ར། ད་སྤུ་གུ་གཉིས་པ་དེ་བུ་ད་བུ་མོ་དེ་ད་ང་ད་ཟླ་བ་6་ཟིན་འགྲོ་ཡོད་ར། ད་ང་བརྗེད་ཀྱི་ཡོད་ར། ཁ་ན་ན། དང་ཤོས་དེ་ཡ། སྐད་ཆ་ཡག་པོ་ཡག་པོ་ལབ་ཡ་ཆ། དང་ཤོས་དེ་ཡ། ག་ལ་བ་རེད། ཟླ་བ་2་ནི་འོ་མ་ཌའི་རེག་ཡ་འོ་མ་རང་ལ་བྷི་རེ་སི་ཊི་རང་ལ་བཞག་ནི་ནང་ལ་བསྡད་དུས་ར། ཟླ་བ་2་ད་བུ་མེ་ཊར་ནི་ཊི་ལིབ་ཡ། ཡག་ཐག་ཆོད་སྤྲད་ཡི་ར། 99%་འགྲོ་སྤྲད་ཡི་ད། དགོང་དག་མཚན་ལ་ང་རང་ལངས་ཀྱི་ཡོད། ག་ལ་སྤུ་གུ་རྒན་པ་དེ་པཱ་ལགས་མཉམ་ཉལ་གི་ར། ཧས་བྷེན་ཌི་མཉམ་ཉལ་གི་ར། ཁ་ལོ། ད་ཁྱེད་རང་ང་ལས་ཀ་འགྲོ་འགོ་ཚུགས་ར། ཨ་ནི་དགོང་དག་མང་ཞིག་ངའི་ཧས་བྷེན་ཌི་ཉལ་གོ་ར། ཁ་ན་ང་ཉིན་གུང་ནང་ལ་ཆུ་ཚོད་11་དང་ཕྱེད་ཀ་བར་དུ་ངའི་ལས་ཀ་ཡིན་དུས་ནང་ལ་12་ཙམ་ཞིག་སླེབས་ཀྱི་ཡོད་མ་ར། ངའི་ལས་ཀ་དེ་ཉིན་གུང་རྒྱབ་རེད་ར། སོ་དེ་དུས་པ་ར་ངའི་ཧས་བྷེན་ཌི་གི་སྤུ་གུ་ཉལ་ཚར་བ་ར། ང་འོ་མ་ཡིན་བཞིན་སྤྲད་བསྡད་དེ་མི་འདུག་དུས་ཚོད་མི་འདུག་སོ་ཡིན་དེ་འདྲ་བྱས་ནས་ངའི་ཁ་ལོ་པམ་དེ། ནང་ལ་ད་ལས་ཀ་ལ་ད་ང་པམ་བྱེད་ཀྱི་ར། ནང་ལ་ཡ་ལྷོད་ལྷོད་བྱས་ནས་པམ་བྱས་རང་མ་ར། ཁ་ལ་ཡ་པམ་དེ་ཁ་ལ་བ་ད་དེ་པམ་མ་ཤིན་དེ་ཚོ་མཐོང་ན་ངའི་སྤུ་གུ་རྒན་པ་དེ་ཡ་འཚང་ཁ་རྒྱག་ནས་ཡ་རྩེད་མོ་རྩེ་ག་སླེབས་ཀྱི་རེད། Especially like the first like ལས་ཀ་འདི་ག་ལ་བ་རེད། སྤུ་གུ་མ་ཅག་སྐྱེས་ཚར་སྐབས་སུ་ཡ་ཁོ་དཔེ་འདི་དོ། ང་ཚོ་སྤུ་གུ་ཆུང་བ་དེ་ལ་འོ་མ་འདི་བཞིན་སྤྲད་ནས་སྦྱར་འདི་ཁོ་ཡང་ག་ལ་ད་ཕྲག་དོག་ལངས་ན་ཡ་རེད། ག་ནས་ཁོ་རང་ཉིན་གཅིག་ཁོ་ལ་ཨེ་ཊེན་ཤན་མ་རག་ར་ཁོ་ལས་འཚང་ཁ་རྒྱག་ལེ་ར། ཁོ་འོ་མ་བཏུང་གོ་མར་ཉལ་སི་ཊིལ་ཁོ་འཚང་ཁ་རུ་རྒྱག་ག་ལེ་ར། ཨིན་ཊེ་རེསི་ཊི་ཡ་འོ་མ་བཏུང་ཡ་གི་ཨིན་ཊེ་རེསི་ཊི་འདོན། ཨ་ནི་བོ་ཊལ་ཕིཌ་བྱེད་ན་ཡང་བོ་ཊལ་འཕྲོག་འགྲོ་ཡ། ཕར་སི་ཟླ་བ་གཉིས་ཨེ་འདྲས་ག་ལོ་ཏིས་ཕྱིས་ར་ཡང་འདི་བྱས་ནི་ཁོ་ད་ཁོ་ལ་ཨེག་སི་པི་རི་ཡེན་སི་མང་པོ་བྱིན་ལབ་ད་བསླབ་བྱ་ལབ་དགོས་ར་ནི་བྱས། འདི་ཁྱོད་ཀྱི་མ་རེད། ཁྱོད་ལ་སོ་ཡོད་རེད། ཁྱོད་ཁ་ལག་ཟ་གི་ཡོད་རེད། བེ་བི་ལ་སོ་ཡོད་མ་རེད། མོ་འོ་མ་བཏུང་གི་ཡོད་རེད། ཨེ་འདྲ་ད་ཐེངས་མ་ལྔ་དྲུག་ལབ་ནས་ནི་གཞི་ནས་ད་ནི་ཁོ་ད་བོ་ཊལ་ཐོག་ལ་བེ་བི་ག་ཅིག་བེ་བི་ག་ཅིག་རེད་འགྲོ་ལ། དེ་ནས་པམ་ཅིག་ཡ་ཡང་ང་ནང་ལ་པམ་བྱེད་ན་ཡང་ཁོ་ཚང་གི་རྩེད་མོ་རྩེ་ག་ལས་ནས་འགྲོ་ཡ། ཅིག་ཏར་རྒྱུ་རུ་སྒར་ནས་བཞག་ན་ཡང་ཏར་རྒྱུ་ཁོ་ཡ་རུ་དང་། ཡང་ཧེན་སི་ཕི་རི་དེ་སྒར་ནས་བཞག་ཅིག་བྱེད་ན་ཡང་། ཕར་ཤོག་ད་ཚུར་ཤོག་ཨ་མ་ཤོག་འདི་ལབ་ནི་ཡ་ཅིག་གུག་གུག་འགྲོ་མང་པོ་བྱེད་ད་ཡ་བུ་རྒན་པ་ལ་ཁ་ལོ་ཁོ་མཉམ་དུ་རྩེད་མོ་རྩེ་བྱེད་དོ། འོན་ཀྱང་ནི་ནང་ལ་ཡ་ད་ང་ཞོགས་ཀས་མང་ཆེ་ང་ནང་ལ་ཡོད་ཁ་ནང་ཉིན་གུང་རྒྱབ་ལས་ཀ་རུ་བ་ར་ལྷོད་ལྷོད་བྱེད་ནི། པམ་བྱས་མ་རག་གི་རུ་ཕིལ་བྱེད་དུ་ར། ཨ་ནི། གཅིག་འོན་ཏེ་ཆ་ས། གཉིས་པ་དེ་བུ་མོ་ལ་འོ་མ་འདི་སྤྲད་དུས། ཟླ་བ་གཉིས་དེ་མོ་ད། སེམས་དེ་ངའི་འོ་མ་དེ་འདང་རུ་མོ་ཡ། མཚན་ལ་ནི་ང་ཕོར་མུ་ལ་ཏིས་སྤྲད་ཡོད་ཁ་ན་ན། འོ་མ་དེ་ནམ་སང་ཌའི་ཇེ་སི་བྱེད་དུས་ནམ་སང་ནམ་སང་ལང་གི་འདུག་ཨ་ནི་ཕོར་མུ་ལ་དེ། ཏིས་ཌའི་ཇེ་སི་བྱེད་ཁག་པོ་ཡོད་དུས་ཚོད་ཤིས་ཤིས་འགྲོ་ཉལ་བྱ། ཤིས་ཤིས་ཉལ་ན་སྐྱིབ་ཏིང་བྱེད་འདུག་ཡ། ད་དེ་ཨ་མ་ཕ་མ་ཡིན་ན་ཧ་གོ་ད་སི་པེ་ཤ་ལི་ལའིཀ་མཚན་ལ་སུ་བསྡད་ཀྱི་ཡོད་ན་ར། ལང་གི་ཡོད་ན་ཨའི་མིན། ཨ་ནི། ག་རེ། འོན་ཏེ་བྱས་ཨ་ནི། འོ་མ་འདི་སྤྲད་ར། བཏུང་གི་རུ་མོ་ཡོད་སྙིང་རྗེ་དང་། བཏུང་གི་ར་ཡང་འདང་གི་མེད་ཀྱི་རུ་ཡ་ཁ་ན་ན། པམ་བྱེད་དུས། 150་150་རུ་ཐོན་ན། For example ལ། གལ་སྲིད་ཡང་མོ་200་བཏུང་གི་ཡོད་ན། 50་50་ཐོན་དུས་རང་མ་ཟ། ཡང་གཅིག་འོ་མ་ཡི་དེ་ནས་སྤྲད་དགོས་ཡོད་ཀྱི་རུ་ཡང་ཕོར་མུ་ལ་ཡི་ཏིས་ཅིག་ཐེ་བ་སྤྲད་དགོས་ཡོད་ཀྱི་རུ་ཡ། ཅིག་གྲོགས་མ་རྒྱག་རྒྱུ་རུ་ཅིག་སི་པེ་ཤ་ལི་ལའིཀ་དགོང་དག་མ་ཉལ་ཉོ་ལ་ངས་ང་གུང་སེང་འགྲོ་ཡོད་དུས་ངས་འོ་མ་ང་རང་དེ་ནས་སྤྲད་ག་བྱེད་ཀྱི་ར། ཨ་ནི་ཆུ་ཚོད་7་པ་ས་ངས་འོ་མ་འདི་སྤྲད་པ་ན། ཡང་དགུ་པ་ནས་མ་ཉལ་ཉོ་ལ་ཡང་ཅིག་ཉོས་བྱས་ཨ་ནི་འོ་མ་ཡང་ཕོར་མུ་ལ་ཏིས་ཅིག་སྤྲད་བཞག་ཡོད་ཁ་ན་ན་འདི། ལམ་སང་དང་ཆུ་ཚོད་2་ནང་ལ་ལམ་སང་འོ་མ་ཡིན་འདྲ་མང་པོ་སླེབས་ཀྱི་མི་འདུག་ཨ་ནི་གཅིག་ད་ང་ལོ་ཡི་ཆེ་ཆེ་ཡ་ཆ་རེད། ཨ་ནི་གཅིག་ད་ང་སྤུ་གུ་གཉིས་པ་དེ་གི་ད་ཁ་ལོ་མེན་ཊ་ལི་ཁ་ལོ་ཨེབ་ཛོརབ་ཆགས་ཀྱི་འདུག་ད་སི་ཊེ་རེ་སི་ད་མ་རེད་ར། But it's དཔེ་བི་ཛི་རེད་ད་ཡ། ཨ་ནི་འོན་ཏེ་གི་ད་ཨ་ནི་ཁ་ལོ་ཨེ་འདྲ་གི་འོ་མ་ཏིས་ཉུང་བ་རུ་ཐོན་གྱི་འདུག་དེ་ང་ཧོར་མོན་བི་ཅེན་ཇི་ཆགས་ཡོད་ར། ད་ལོ་ཆེ་ཆགས་དུས་ཨ་ནི་འོ་མ་ཏིས་ནི་ད་སྤུ་གུ་དང་པོ་ཟིག་ཤི་ཏིས་ཉུང་བ་རུ་ཐོན་གྱི་འདུག་ཨ་ནི་འོ་མ་ཨེ་འདྲའི་བྷི་རེ་སི་ནས་འོ་མ་སྤྲད་ན་ཡི་ཡོ་མཚམས་མཚམས་མ་འདང་གི་རུ་ཕིལ་ཕྱིར་ཨ་ང་ཉོ་གུ་དེ་ཡ་དེ་དེ་ཅིག་སྤྲད་འོང་འདུག་ཡང་འོ་མ་ཕོར་མུ་ལ་ཅིག་ཡང་བོ་ཊལ་སྤྲད་དེ་འོ་ར་ཡང་བོ་ཊལ་སྤྲད་དེ་ན་ཡང་བོ་ཊལ་འཁྲུ་འོ་ར་རྗེས་ལ་ཅིག་ཡ་ལས་ཀ་ཐེ་བ་འདུག་ཡ། I know like breastfeeding གི་པྲོ་སི་ཡོད་མང་པོ་ཡོད། But ཀོན་སི་དེ་མང་ཆེ་གི་ཀོན་སི་དེ་ལ་བསམ་བློ་བཏང་གི་མི་འདུག Even like འོ་མ་འདི་སྤྲད་དེ་ར་རྒྱབ་དུས་རྒྱབ་ན་ཡོད་དེ་ར་མཚམས་མཚམས་ཡང་མཚམས་མཚམས་འོ་མ་སྤྲད་ར་ཆུ་ཆག་ཞིབ་དེ་ར་བཏུང་ཚར་མེད་རྒྱུ་རུ་ཡ། ཨ་ནི་འདོད་པ་གང་ཡང་མེད་རྒྱུ་རུ་ཡ། ཐིགས་པ་གཅིག་ཐོན་རྒྱུ་དེ་ལ་ཡོད་ཁ་ལོ་འོ་མ་ཁ་ན་དེ་ནས་ག་ལི་ཚར་ཐོན་གོ་ར། དེ་ར་ཆུ་ཆག་གོ་ན་བོ་ཊལ་ན་སྤྲད་ར་སྐར་མ་ན་ཏུ་ཏུ་བཏུང་ཨ་ནི་ལྷན་ལྷན་བཞིན་དེ་ར་ཧོ་ཡ། འོ་དེ་བི་ཊའིམ་བི་པེ་ཀོན་སུ་མིང་འགྲོ་ཟ་ཁ་ན་ང་ད་ཧས་བེན་མ་ཞིག་མི་དུས། ནང་ལ་ཨ་པུ་ར་ཆུ་རེད། སྤུ་གུ་རྒན་པ་ལ་ལྟ་འོ་རེད། ལས་ཀ་འགྲོ་འོ་རེད། ཡུ་ནོ། དུས་ཚོད་ཏག་ཏག་མ་འདང་གི་རུ་ཡ། ཨེ་འགྲོ་ཅིག་ཆགས་ཀྱི་འདུག་ར་ནི། ཅིག་ལ་ས་རྒྱབ་ན་ཡོད་འདུག་ར་ས། རྒྱབ་ན་སྐེད་པ་ན་ཨེ་འགྲོ་ཡ་ཨེ་འདྲ་ཅིག་བྱེད་འདུག་ར་ཨ་ནི། ཡིན་ནའི་ཁ་ཤས་ཡང་མཚན་ལ་ཡང་ཨེ་འདྲའི་ཧོབ་མེ་ལ་གཉིད་སད་ན་ཡང་ཨེ་འདྲ་ཡོག་ཡོག་བཞག་ན་ཡང་མོ་ཌིས་ཀམ་ཕོར་འགྲོ་ཅིག་ཕིལ་ད་བྱེད་འདུག་ར་ཡང་འོ་འདི་ང་མཐོང་ཡང་མཐོང་སོང་བཊ། མཚམས་མཚམས་ང་རང་ཡི་གཟུགས་པོ་ཐང་ཆད་འདུག་ཨ་ནི་མཚན་ལ་སྤྲད་དེ་ཡང་ནི་ང་ཚེ་ལ་ཁ་རོག་ང་ཚོ་མང་ཆེ་ཕོར་མུ་ལ་སྤྲད་ཤེས་ཡོད་ཁ་ན་ན་གཉིད་ཡང་ཏིས་རྒྱུན་རིང་ང་ཁུ་ཡེ་རུ་ཡ། ཨ་ནི་པེ་སི་ཕ་ཡར་དེ་མང་ཆེ་ཡོད་ཁ་ལ་འཇིབ་དེ་ངའི་ཁྲོད་ན་མོ་པེ་སི་ཕ་ཡར་དེ་ལ་འཇིབ་དེ་ར། སོ་ང་ཕྲུ་གུ་དང་པོ་དང་གཉིས་པ་བ་ཅི་བྷི་རེ་སི་ཕི་ཌིང་སྤྲད་སྟངས་བྱོས་ར་འོ་དེ་བེད་ཁོ་ར་ཏིས་ལོགས་ཀ་རུ་ཆེས། ཁ་ན་ན་ཕྲུ་གུ་དང་པོ་ཡོད་དུས་ང་དང་ཉི་མ་ཁ་ཤས་ཤིག་ད་བྷི་རེ་སི་ཁ་ལོ་ཕྲུ་གུ་སྐྱེས་ཚར་དུས་ཧབ་ཏ་གཅིག་འོ་མ་ཡག་པོ་ཐོན་གྱི་མི་འདུག་ར་དྲང་པོ་བཤད་ན། ད་འདི་མང་ཆེ་ལ་ཡིན་གྱི་རེད་ཁ་ན་ན། ཕར་སི་ཊའིམ་དུ་འདི་ཆ་ར་ད་ཁ་ལོ་བྷི་རེ་སི་ཁ་ལོ་ད། གཉིས་ནི་འོ་མ་ཅེ་སྤྲད་ཀྱི་མི་འདུག་བསམ་པ་ད་ཧོར་མོན་ད་པུ་ར་ཅེན་ཇི་ར་དེ་ལེག་ཊེ་ཤན་ག་ཅེ་དེ་ཧོར་མོན་པེ་ནི་ཅེན་ཇི་ཆགས་གོ་ར་ནི་ཅིག་གསར་པ་འགྲོ་ཅིག་དེ་ཆ་དུས་འོ་མ་དང་ཤོས་དེ་ཀོ་ལེ་སི་ཊོ་རོལ་ལ་དེ་དེ་མཁྲེགས་པོ་འགྲོ་ཐིགས་པ་ཏིས་ཏིས་མ་ཞིག་ཡོད་མ་ར་ཡང་གང་ཞིག་ཁོ་ཚོ་ནི་ཌོག་ཊར་དང་ལེག་ཊེ་ཤན་ཊིམ་གི་ལ་ན་ནི། ཐིགས་པ་ཏིས་ར་ན་གྲོད་ཁོག་རྒྱགས་དགོས་རེད་འགྲོ་འདི་ལབ་དུས་ར་ཨ་ནི་ཆུ་ཚོད་2་ལ་འོ་མ་སྤྲད་དགོས་རེད་ལབ་ད་སྤུ་གུ་མང་ཆེ་སྐྱེས་དུས་ཨ་ནི། ཆུ་ཚོད་2་ལ་འོ་མ་ཐིགས་པ་གཅིག་གཉིས་འགྲོ་དེ་ཉུལ་གི་འདུག་ང་སྨན་ཁང་ལ་འདི་བྱེད་ར་སྤུ་གུ་གཉིས་ཀ་ཉམས་མྱོང་ས་ར། ཕོར་མུ་ལ་སྤྲད་ཤག་ག་ར་ང་རང་འོ་མ་ནི་ཐོན་གི་མི་འདུག་ར། ཨ་ནི་ཀོ་ལེ་སི་ཊོ་རོམ་ཐོན་མ་ཐོན་ནི་ངའི་མིག་གིས་ནི་མཐོང་གི་མི་འདུག་ར། ག་ན་མོ་ཅིག་ཅིབ་ག་འགྲོ་བྱེད་ག་བྱེད་ར། ཨ་ནི་ཨེ་ལ་ཉུལ་དེ་ན་འོ་མ་སྤྲད་ར་ཕོར་མུ་ལ་སྤྲད་ར་ཨ་ནི་སྙིང་སང་ཉིན་ཉལ་ཡོད་འདུག་ར་ཡ། ག་ལ་ན་ཕར་སི་ཊི་ནའིཊ་ཅིག་ཡོད་ར་སྤུ་གུ་སྐྱེས་ནི། ཨ་མ་ it's very difficult དྲང་པོ་ཡོད་ཁག་པོ་ར། ད་ནི་ང་ཧས་བེན་ཌི་ཡོད་ནི་ད་ང་རང་སོ་དེ་ཡིན་བསམ་གི་འདུག་ར། ལས་ཀ་མང་ཆེ་ཁ་ལོ་ཅིག་བྱེད་དགོས་ཡ་འགྲོ་མང་ཆེ་ཁོས་བྱེད་ཀྱི་ར། གཉིད་ཡོད་མ་ར་ཡ་ཚུལ་ཆ་ག་ཉལ་ར་ན་དཔེར། ཨ་ནི་དེ་ནས་འོ་མ་དེ་ག་ལེ་ག་ལེ་ཧབ་ཏ་གཅིག་གཅིག་ནས་ནི་ཊེན་སི་ཤན་བྱེད་ནི་མེ་ཅར་མིལ་ཀི་ལབ་ར། ཨ་ནི་སྤྱིར་བཏང་ང་ཧ་ད་གུ་གི་འོ་མ་བྷི་རེ་སི་ཊི་ཕི་ཌིང་སྤྲད་ན་པྲོ་སི་ནང་ལ་ད་ནིའུ་ཊི་རི་ཤན་སྤུ་གུ་གི་ཨན་ཊི་བོ་ཌི་སི་ང་ཚོ་ད་ནི་འོ་མ་ཙ་ནི་ཨན་ཊི་བོ་ཌི་སི་ད་ནི་ནིའུ་ཊི་རི་ཤན་དེ་ཚོ་དཔེ་ཡག་པོ་རག་གི་ཡོད་རེད་དེ། དེ་དེང་སང་ད་ཕོར་མུ་ལ་ལ་be like almost like གཅིག་པ་གཅིག་སེང་ད་ཡོང་སྲིད་མ་རེད། this like ཁ་ལོ་ཨེ་ཌུ་ཀེཊ་ལབ་ར་ཏག་ཏག་རུ་ཅིག་བསྡད་རྒྱུ་རུ་ཅིག་ཨ། ཨ་ནི་ང་ཚོ་བུ་ལ་བི་དགོང་དག་མཚན་ལ་མང་ཆེ་ཕོར་མུ་ལ་སྤྲད་ཉི་མ་དང་པོ་ཡ་སྐྱེས་ཚར་སྐབས་རྗེས་ལ་ང་ཟླ་བ་གཅིག་ཕྱིན་ནས་ནི་ཉི་ལ་ས་པམ་ད་ལྟ་གོང་ཆེ་དེ་ཉོས་པམ་མང་པོ་བྱས། ཨ་ནི་དུས་ཚོད་ཡོད་རྫོགས་པར་པམ་བྱས། ཁོ་ཕོར་བོ་ཊལ་མང་བ་སྤྲད་ཙང་ཁོ་ཉལ་ཅིག་འོ་མ་ཌའི་རེག་ཞེ་དྲག་བཏུང་མར་ཁ་ན་ཨེ་འདྲ་འཇིབ་དུས་ཙམ་པ་ལ་འོ་མ་ནམ་སར་སླེབས་ཀྱི་ཡོད་མ་ར། སོ་ང་ཚོ་མང་ཆེ་ཁོ་ལ་འོ་མ་པམ་བྱས་བོ་ཊལ་ནང་སྤྲད་རེད་ནི་འོ་མ་ལའིཀ་ཨེ་མའུན་ཊི་སྟབས་ཡག་པོ་རར། ཁོ་ཡོད་དུས་ང་ཟླ་བ་3་ནང་ལ་བསྡད་ཡིན་པ། ཨ་ནི་དེ་རྗེས་ནས་ལས་ཀ་འགྲོ་འགོ་བཙུགས་ནས་ནི་ཞེ་དྲག་ཞེ་དྲག་འདི་ག་ལ་འོ་མ་རང་འགྲོ་ཅེས་སྤྲད་ཡོད་མ་རེད། ཨ་མ་ངེད་ཀྱི་འོ་མ་ཅེས་འཇིབ་ཡོད་མ་རེད། པམ་བྱས་སྤྲད་རྐྱང་བྱས་ཡིན་པ། ཨ་ནི་ཟླ་བ་8་ནས་ནི་ང་རྒྱ་གར་འགྲོ་དགོས་ཐུག་ས། འོ་དེ་ནས་བན་བྱེད་ཁོ་ལ་ཡང་ཨེ་འདྲས་སི་ཊོབ་བྱེད་ཀྱི་བསམ་བློ་འགྲོ་ད་ཨེ་འདྲས་བཏང་མེད། ག་ན་ང་ཁོ་ལ་འོ་མ་སྤྲད་དུས་ང་ལ་ཌིས་ཊརབ་བྱེད་མཁན་ཡོད་མ་རེད་ར། ཁོ་ར་བཙུགས་བསྡད་དུས་ར་དེ་དུས་ཞུ་ཞུ་རྒྱུག་ཐུབ་འོ་མ་རེད། འཕག་འཚག་རྒྱག་ཨེ་རྒྱག་ཌིས་ཊརབ་བྱེད་མཁན་སུ་ཡང་ཡོད་མ་རེད། ཨ་ནི་ནང་ལ་པམ་བྱེད་ན་ཡིན་དུས་ཨི་ཝིན་དོ་ལའིཀ་ཐེངས་མ་དྲུག་བདུན་བྱེད་ན་དུས་ཚོད་ད་ཡོད་རྫོགས་འོ་རེད། བཊ་འདི་ལ་པམ་བོ་ཊལ་འདི་ཚོ་འཁྲུད་དགོས་རེད། ཨ་ནི་སེ་ནི་ཊའི་ཛི་བྱེད་དགོས་རེད། ད་ག་ལ་བར་ཡིན་ནའི་ད་ཌིས་ཊརབ་བྱེད་མཁན་མེད་དུས་བྱེད་དགོས་རེད། བྱེད་ཐུབ། ད་ཕྲུ་གུ་གཉིས་པ་སྐྱེས་དུས་ངས་ཉེ་ཉེ་ལ་ལབ་པ་ནང་བཞིན་རེད་ཡ། མོ་ལ་ཡིན་ན་འོ་མ་དང་པོ་དེ་ཚོ་མགྱོགས་པོ་བབས། སྔོན་ལ་ང་ཕྲུ་གུ་དང་པོ་སྐྱེས་དུས་ནམ་སར་བབས་ཡོད་མ་རེད། རྗེས་ལ་དཔེ་ཡག་པོ་སླེབས་ར་པམ་བྱེད་བྱེད་བྱེད། ཕྲུ་གུ་གཉིས་པ་དེ་ལ་སྔོན་ལ་ཡག་པོ་བབས་ར། ག་ན་ང་སྔོན་མ་བྷི་རེ་སི་འོ་མ་སྤྲད་ཚར་བ་འོང་བྱས་ནས་ཟེར། སྔོན་ལ་ཡག་པོ་བབས་ཟེར། ཨ་ནི་དེ་ནས་མར་ཉུང་རུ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 ་འགྲོ་ཟེར། ཨ་ནི་འོ་འདྲ་རུ་ཅིག་ར་ཌི་ཕ་རེན་སི་ཡོད་ར། ཨ་ནི་སྤྱིར་བཏང་ནས་ breastfeeding is expensive། ག་ན་ནི་པམ་ཁོ་རང་ལ་you know ཌོ་ལར་མང་པོ་ཞིག་བཏང་དགོས་རེད། ཨ་ནི་སོ་སོ་འདི་ལ་པ་ཟ་འོ་ར་ཡ། འོ་འདི་བའི་ཨ་མ་ཡིས་ད་ཡང་ག་ལ་ག་ལ་ནིའུ་ཊི་རི་ཤི་ཡས་ཧེལ་ཐི་རུ་ཟ་ལེ་ར་ད་ཚང་མ། འོ་གཅིག་ཟ་ཡི་ར་ཟ་ཡི་ར། ཆུ་ཚོད་3་4་3་4་ཟེར་གྲོད་ཁོག་ལྟོགས་ར་གཅིག་ཟ་ཡི་ཟེར། ཨ་ནི་ག་ལ་འོ་ར། ཟ་ལ་ཡི་འགྲོ་སོང་བཏང་འོ་ར། ཨ་ནི་ཇི་ལྟར་ཡང་ཁ་ཤས་ཡང་། འོ་འདི་བའི་ཨེགས་པེན་སིབ་ར། ཨ་ནི་ཡང་ཕོར་མུ་ལ་ཉོས་ན་ཕོར་མུ་ལ་བའི་ཡང་ཨེགས་པེན་སིབ་རེད། འོ་མ་གི་བོ་ཊལ་ཉོ་ར་བོ་ཊལ་བའི་ཨེགས་པེན་སིབ་རེད། ཨ་ནི་ལའིཀ་ག་ལ་འོ་ར་གལ་སྲིད་ཡང་ན་ཚ་འོ་མ་རི་ལེ་ཊེཌ་ན་ཚ་ཡོད་ན་ཨ་ནི་ཡང་འགྲོ་སོང་ཡོད་ར། ཡིན་ཅེ་ཨ་མ་ཁ་ཤས་ག་ལ་འོ་ར་སྤུ་གུ་དེ་ཚོ་བྷི་རེ་སི་ཊི་མིལ་ཀི་ནས་ཨེ་ལར་ཇི་ཆགས་མཁན་དེ་ཡོད་ར། ད་འོ་འདི་ང་དེ་ལེན་མ་ཆགས་འོང་མ་ས་ལའིཀ་སོ་འོ་འདི་བའི་ཡོད་རེད། ཨ་ནི་ཡང་འོ་མ་འདི་ཡོད་ཡང་མ་བཏོན་ན། ད་སོ་སོ་གལ་སྲིད་འོ་མ་ཨེ་ལར་ཇི་ཡིན་ན་ད་འོ་མ་སོ་སོ་འོ་མ་འདི་ད་ཉི་མ་ཤས་ཤས་ལས་ཟླ་བ་ཤས་ཤས་ནས་ད་སི་ཊོབ་བྱེད་མཁན་འཕྲོ་ལས། འོ་མ་འདི་ཡང་འདི་བྱེད་དགོས་རེད། མ་བཏོན་དགོས་ཞེས་པ་འདི་ན་ག་འདྲ་ག་འདྲ་ཆ་ནི་ན་གི་ར་ཧ་ཡ། སོ་འོ་འདི་བཏོན་ནས་ཡང་འདི་ཡུ་ག་ཡིན་ནས་རེད་ག་རེ་བྱས་ནས་བྱེད་དགོས་ར། འོ་འདི་བྱས་ཨ་ནི་འོ་མ་བོ་ཊལ་འདི་གཅིག་གལ་ཆེན་པོ་གཅིག་རེད་ཤག་ར། ངས་འདི་བཏོན། སྤུ་གུ་དང་པོ་ཡོད་དུས་ངས་བོ་ཊལ་འདི་བེད་སྤྱོད་བཏང་ཡིན་པ། ག་ལ་འོ་རེད། ངས་བོ་ཊལ་སྒང་ལ་ནོ་ལེཇ་དེ་དུས་ཤེས་རབ་མེད་ཨ་ཡ། ངས་ང་རང་འདི་སྙིང་རྗེ་མོ་མཐོང་ཟེར། འདི་ཉོ་ག་བྱེད་འདི་ཨེ་འདྲ་ལ་བྷི་རེ་སི་ཊི་ཤེབ་གི་བོ་ཊལ་ཡིན་ཙང་སྤུ་གུ་གི་འདི་ཨ་མ་གི་འོ་མ་རེད་བསམ་ནས་མི་མིག་བྱེད་ཀྱི་རེད་ཟེར། ད་ང་འདི་ཡོང་འདྲ་བྱེད་འདི་ཉོས། ཁོས་བཏུང་ཡ་ཡག་པོ་བཏུང་ཟིན་རྗེས། ནི་འདི་ལ་ང་རྗེས་ལ་ང་རང་ཅེ་བོ་ཊལ་སྐོར་ལ་སྦྱང་དུས། ངས་བོ་ཊལ་གཞན་པ་གཉིས་སུ་ཊ་རའི་བྱས། བོ་ཊལ་སྐོར་སྦྱང་དུས་ག་རེ་འདུག་འདི་ཡ་ཏིས་ ཨ་མ་འོ་མ་ཨེ་འདྲས་ཡོད་མ་རེད་བསམ་བློ་བཏང་ན། ཨ་མི་འདི་ཨེ་འདྲས་ཡོད་ཀྱི་རེད་ར། ང་རང་འོ་མ་དེ་འཐུང་གོ་ར། སོ་སོ་འོ་མ་ད་ཨ་མི་འོ་མ་ཁ་ལ་སྤྲད་དུས་ཙམ་པ་ནི་པལ་དེ་ཏིས་ཐོན་གྱི་ར། ནི་པལ་དེ་ཨེ་འདྲས་ཀྲབ་ཀྲབ་ཡོད་མ་རེད། དང་ཤོས་དེ་འདི་ཏིས་སི་ཊོ་ཊའིབ་འདྲ་བོ་བྱེད་ཀྱི་ད། དེ་འོ་མ་བཏུང་དུས་འདྲ་བོ་ཊའིབ་འདྲ་བོ་ཡ་འཇིབ་ཀྱི་ར། འོ་འདི་སྤུ་གུ་གི་སུ་ཀིང་རི་ཕི་ལེག་སི་ལབ་ར། འོ་འདི་ལ་ཡག་པོ་ཡོད་མ་རེད་ལབ་ཟེར་ར། ཨ་ནི་ང་རྗེས་ལ་སྦྱང་འདོད་ད། འདི་རྗེས་ལ་ངས་བོ་ཊལ་ཅན་ཕྱིར། འདི་ཉོས་པ། འདི་ལ་ཁེ་བ་ད། ད་ཨ་མ་ནི་པལ་འདི་ཏིས་སྦོ་ག་འགྲོ་ཞིག་ད་ཐུ་བ་འགྲོ་བྱས། འདི་ཤེབ་ཅིག་མཐོང་གི་དེ། འོ་འདི་སི་ཊོ་འཇིབ་ག་འགྲོ་ཡོད་མ་རེད། འོ་མ་འཇིབ་དུས་ཏིས་ཆུ་ཏོ་འདི་ཁ་ལོ་སུ་ཀིང་རི་ཕི་ལེག་སི་ཅིག་གི་ར། འོ་འདི་ཡག་ག་ཡོད་རེད་ལ། ཁ་ལ་ན་ཁོ་ཚོ་གི་སོ་སྐྱེ་དུས་སོ་སྐྱེ་གི་ལ་འདི་སི་ཊི་མུ་ལེ་ཊི་ཅིག་གི་ལེགས་ད། སོ་ཁྱེད་རང་ཚོ། དེ་རིང་ངས་འདི་ཤེབ་ལྟ་ན་ཧ་གོ་ད། འདི་ཡག་ག་ཡོད་རེད་ལ་སོང་། འདི་ནི་ང་མེ་མོ་རི་ཞིག་ཏུ་ཉར་ཞིང་ཀིའུ་ཊི་ཚ་བོ་ཅིག་ང་རང་སྤུ་གུ་དང་པོ་བ་ཞིག་ར་ནི། ཁོ་ལ་འདི་རྗེས་ནས་ངས་འདི་ཉོས་རེད་ད། འདི་ང་སྤུ་གུ་གཉིས་པ་ལ་རང་ཅག་བེད་སྤྱོད་གཏང་གི་ཡོད་ར། འདི་ནི་པལ་འདི་གཅིག་པོ་གསར་པ་ཉོས་ཡིན་པ། འདི་རིང་ད་འདི་ཚོ་རང་ཅག་བེད་སྤྱོད་བཏང་ན་འགྲིག་ཤག་འོ་འདི་རེད། འོ་འདི་གཅིག་བྱས། ཨ་ནི་འདི་སྐད་ཆ་རོང་པོ་ཆགས་ཤག་སྐར་མ་20་འགྲོ་ཤག་ཨོ་ཁེ། ད་ལ་སི་ཊི་འོ་ད་ངས་ཀྱི་མདོར་བསྡུས་ནས་ངས་གཅིག་ག་ལབ་བསམ་ཟེར་ན། ཨ་མ་དེ་སྤུ་གུ་ལ་འོ་མ་སྤྲད་དུས་ཧ་སི་བེན་གྱི་ལའིཀ་སི་པེ་ཤ་ལི་སྤུ་གུ་ག་ལབ་དགོས་རེད། གཉིས་པ་ཡོད་དུས་ཙམ་པ་ལ་ས་པོར་ཊི་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ར། ཡང་ད་ང་འགྲོ་ཡིན་ན། ད་སྤུ་གུ་གཉིས་པ་དེ་སྐྱེས་དུས་སྤུ་གུ་ཆུང་བ་དེ་ལ་མང་ཆེ་ང་ཡ་བྱེད་ཀྱི་ཡོད། འོ་མ་སྤྲད་དུས་ད་དུས་ཙམ་སྤུ་གུ་རྒན་པ་དེ་ཚང་མ་ཁོ་ཡི་ལྟ་འགྲོ། འོ་འདི་གཅིག་གལ་ཆེན་པོ་རེད་ཤག་ག་ན་ཡང་ཧ་སི་བེན་དེ་སྤུ་གུ་གཉིས་ཀ་ཨ་མ་ལ་གཡུག་ནས་བཞག་བཞག་ན། ཨ་མའི་སྤུ་གུ་གཉིས་ཀ་ཨ་མ་དེ་ལ་འོ་མ་སི་པེ་ཤ་ལི་འོ་མ་སྤྲད་འགྲོ་བྱེད་དུས་སི་པེ་ཤ་ལི་སྤུ་གུ་སྐྱེས་ཚར་སྐབས་སུ་ཨ་མ་དེ་ག་ལ་གཡུག་བཞག་ན་ཨ་ནི་ལའིཀ་ཨ་མ་དེ་མགོ་པུར་ཟིང་མགོ་པུར་ཟིང་ངེ་རེད་ཤག་འགྲོ་ཡ། ང་སྤུ་གུ་གཅིག་ཡོད་ན་ཡང་ཨོ་ང་སྤུ་གུ་གཅིག་རང་གཅིག་ང་ཟླ་བ་2་ནང་སླེབས་དུས་མང་ཆེ་ང་བུ་མོ་ཆུང་བ་དེ་ང་ཡི་འདི་བྱེད་དེར། སོ་སྤུ་གུ་དང་པོ་དེ་ཡོད་དུས་ང་རང་གཉིས་ཁ་ཅིག་ལ་ན། ཉི་མ་སྨན་ཁང་ནས་མར་ཌིས་ཅར་ཇི་ཆགས་ཚར་ནས། ཆུ་ཚོད་2་2་3 3་ལ་སྤུ་གུ་ལངས་གི་ར། ཨ་ནི་ཆུ་ཚོད་4་ང་གཉིད་ཡག་པོ་ཁུག་ཡ་དགོང་དག་ཨ་ནི་འོང་དུས་དུས་ཁོ་ལངས་ནས་འདི་གི་ར། ཨ་ནི་སྤུ་གུ་རྩ་ལ་ཉལ། སྤུ་གུ་ཨེན་ཨེན་འགྲོ་ལ་ན་ཁོ་རང་ལྟ་གི་རེད་ར། ཨ་ནི་ཁོ་འདི་ཚར་ན་ཡང་ནེག་སི་ཊི་ཆུ་ཚོད་4་བྱས་ག་ན་མཚན་ཆུ་ཚོད་8་འགྲོ་བསམ་བློ་བཏང་དུས་ར། 8 9 10་འགྲོ་བསམ་བློ་བཏང་ན་དགོང་དག་ཆུ་ཚོད་10་པ་ནས་ཞོགས་ཀས་ཆུ་ཚོད་6་པ་7་པ་བར་དུ་བསམ་བློ་བཏང་ན་ཆུ་ཚོད་8་འགྲོ་ཆགས་ཀྱི་འདུག་ནེག་སི་ཊི་4་དུས་ཁོ་ཉལ་ན་ཁོ་ད་ག་ན་ཉལ་དུས་མི་ལ་གཉིད་ཏིས་ཐུ་ཐུ་ཐུ་ཏིས་གྲིབ་འགྲོ་ཁོ་བས་རང་ན་ཡག་པོ་འདུག་ཨ་ནི། ནེག་སི་ཊི་དེ་ནི་ཁོ་ཉལ་དུས་ཡང་ང་ལངས་འདི་ག་ང་ཁ་ལོ་པམ་འགྲོ་བྱེད་ཅིག་ཅིག་བྱེད་པ་འོ་མ་འགྲོ་སྤྲད་ཅིག་བྱེད་བ་བྱེད་ར། ཁ་ན་ཨེ་ནི་ཝེ་སྐྱེ་དམན་ལ་ཡི་དུ་དགོང་དག་ལངས་འོ་ནི་འདུག་བསམ་མེད་ཅོ། གལ་སྲིད་ཁྱོད་རང་འོ་མ་རང་སྤྲད་ཀྱི་ན་འོ་མ་རང་ཨེ་འདྲ་སྤྲད་འོ་རོགས་ཡ། པམ་བྱེད་ན་ཡང་ད་འོ་མ་དེ་འདྲ་མ་སྤྲད་ན་ཡང་པམ་བྱེད་འོ་རེད་ན་ནི་ཅིག་ལངས་འོ་འདུག་ར། སོ་ཁ་ལ་འོ་རེད། སྤུ་གུ་དང་པོ་ཡོད་དུས་ཁོ་ཡིས་ང་ཚོ་ཕོར་མུ་ལ་སྤྲད་དུས་ནི་ང་ཏིས་ལྷོད་ལྷོད་བྱེད་ཉལ་ཡོད་ར། ཨེ་འདྲ་རུ་བྱེད་དགོས་རེད། སྤུ་གུ་གཉིས་པ་ཡོད་དུས་ཁོ་སྤུ་གུ་དང་པོ་མཉམ་དུ་རུམ་གཞན་པ་ཞིག་ནང་ཉལ་རེད། ང་ཉི་མ་20་བུ་མོ་མཉམ་དུ་མཚན་ལ་ག་ཚོད་ལངས་ན་ད་འོ་མ་འདྲ་སྤྲད་དགོས་ར། ཤར་རྒྱག་ཤར་རྒྱག་སྤྲད་ཉལ་ཉལ་ནས་སྤྲད་བཞག་ཡོད། གཉིད་ཡག་པོ་དགོང་དག་གཉིད་ཡག་པོ་ཡོད་མ་རེད། ད་ཡང་ཆུ་ཚོད་3་3་ཉལ་ན་དཔེ་རེད། 3 4 3 4་སྤྱིར་བཏང་ཁོ་ཚོའི་ཤེས་ད་ཡང་མོ་དཔེ་འཇམ་པོ་འཇམ་པོ་བྱས་ཉལ་དུས་པོ་རོབ་ལེམ་ཅི་མི་ཐོག་ཡ། ནི་སི་པེ་ཤ་ལི་ལའིཀ་ད་ད་ལྟ་དེ་ཆེན་པོ་ཆགས་ཚར་ར་ཡིན་ཅེ་ཟླ་བ་6་ཆགས་འགྲོ་རེད། དེ་སྔོན་ལ་མ་འཇག་ག་སོ་ཁ་ལོར་སྤུ་གུ་ཁ་ཤས་ད་སྤུ་གུ་ཁ་ཤས་ཅིག་མང་པོ་ཉུང་ཉུང་རེ་ཡོད་མཚན་ལ་ཉི་མ་ཁུག་ཉུང་ལ་ཡ་ཁ་ཤས་འོ་མ་ཌའི་ཇེ་སི་ཊི་ཆགས་ཡ་ད་འདི་ལ་ཕོར་མུ་ལ་ད་དེ་འདྲ་ཌའི་ཇེ་སི་ཊི་ཆགས་ཡ་ལ་ཀོ་ལིག་ལེགས་ད་ཀོ་ལིག་སོ། ཁ་ལོ་བ་རེད། ཁོ་ཚོ་ཌའི་ཇེ་སི་ཊི་ཡག་པོ་མ་ཆགས་དུས་ཁོ་ཚོ་མང་པོ་ཉུལ་ད། སྟབས་ཡ་ནི་ངའི་སྤུ་གུ་གཉིས་ཀ་ཞེ་དྲག་ཉུལ་མ་ཟེར་ར། སི་པེ་ཤ་ལི་མོ་ལ་ད་འོ་མ་སྤྲད་ཨེ་འདྲ་བཞག་ར་ཉལ། འོ་མ་སྤྲད་ཨེ་འདྲ་བཞག་ར་ཉལ། ཨ་ནི་སྐད་ཆེན་པོ་ཨེ་འདྲ་ཅི་ཉུལ་མ་རེད། ཨ་མ་སི་སང་ར་བྱུང་འདི་གི་ཊེན་ཤན། ཁ་ལ་90%་ཊེན་ཤན་འདི་གི་ལ་ལས་ཅི། ད་ཁོ་ཡིན་ན་ཡང་འོ་མ་སྤྲད་ཚར་ར་ཡང་ཏིས་པང་ཁ་ལ་ཡ་མ་ཁྱི་སྐོར་ར་འགྲོ་ཞིག་ཡ་ནི་འདྲ་བྱས་བཞག་ར་ཉལ། མོ་ལ་ད་ང་པང་ཁ་རྒྱག་ནི་འདྲ་འགྲོ་འདྲ་འགྲོ་བྱེད་དགོས་ར་མེད། ཨི་ཝན་ང་ཚོ་སྤུ་གུ་ཉལ་དུས་ཙམ་པ་བེ་སི་ནེ་ཊི་འདི་སི་ཝིང་བྱས་ཡོད་ར། འོ་འདི་ནི་ངའི་བུ་གི་འཕྲོ་བརླག་བཏང་ས་ར་ལྟར་རྒྱུ་དུ་བཀོན་ཅིག་འདི་ལྟར་རྒྱུ་གི་ཅིག་ཕྱིན་འཕྲོ་བརླག་བཏང་ས། སོ་མོ་ལ་འོ་དེ་སུའིང་བི་བྱེད་ཡོད་མ་རེད་སྙིང་རྗེ་ཡ། འོ་མ་ཏེས་བེ་སི་ནེཊ་སྒང་བཞག་ཨ་རམ་བྱས་ཉར། སོ་སྤུ་གུ་གཉིས་པ་འདི་ད་མཚན་ལ་ཚང་མ་ང་རང་བྱེད་དེ་ཡིན་ར། ག་ལ་ན་ཁོ་སྤུ་གུ་རྒན་པ་གཏོང་ག་ལ་ན་དེ་དུས་སྤུ་གུ་ནང་ལ་སྤུ་གུ་གསར་པ་ཞིག་སླེབས་ར་ཨ་ནི་ཁོ་དཔེ་འདི་བྱེད་དོ། ང་ཡི་གོ་ལས་ཀྱང་མཉམ་དུ་ལ་ང་ཡི་ཉར་བ་ཡོད། ཁོ་ཡི་ང་ཧས་བེན་ཌི་ཉར་བ་ཡོད་ལ་ནི་འདི་ཡ། ཨ་ནི་ང་སྔོན་ལ་ཨེག་ཊིང་བྱེད་ནི་བུ་ཚ་ལ་ཉར་བ་འགྲོ་ཡི་ར། ཁོ་གཉིད་ཤོར་ས་ར་ང་ཕ་བུ་མོ་ཚ་འགྲོ་ཡ། བེ་བི་ལ་འོ་མ་ཁ་ལོ་འོ་མ་སྤྲད་འོ་རེད་འགྲོ་ཅིག་ལ་མཚམས་མཚམས་ཨེ་འདྲ་ཞིག་ཉིན་གྱི་ཉི་མ་ཁ་ཤས་ཤིག་འོ་འདྲ་བྱེད་ནི་འདི་བྱེད་རེད་ད་ཁོ། ཨེ་ཇ་སི་ཊི་འདི་ནས་ང་ཚང་མ་མཉམ་དུ་ཉར་མིན་མཉམ་དུ་ཡིན། སྤུ་གུ་དེ་དམར་འབྱར་དེ་ཁོ་ཚ་ལ་ཉར་བེ་སི་ནེཊ་ནང་ལ་ང་ཚོ་ཉར་ས་ན་ཨ་ནི་ད་དགོང་དག་མཚན་ལ་མོ་འོ་མ་སྤྲད་དུས་ལང་གི་ར་ཨ་ནི་ཁོ་མིག་ལྟ་ཕྱིར་ར་ང་ལ་འོ་མ་སྤྲད་དེ་འདུག་བསམ་ར་ཡང་རང་ཅག་ཉར་ཨེ་འདྲ་རོ་ཅིག་ཡ་ཨེ་ཇ་སི་བྱས་ལ་ཡ་ཏིས་ཨེ་འདྲ་རོ་ཅིག་འགོར་སོ་ར། བཊ་ཉི་མ་གུང་ལ་ཡིན་ན་ང་པམ་རོ་ཅིག་འོ་མ་རོ་སྤྲད་ག་ལུས་དུས་སི་ཊར་ཊིང་ལ་ཟླ་བ་གཅིག་སྤྲོ་ད་ཏིས་རིང་ང་འོ་མ་སྤྲད་དུས་སྤྲུལ་སྟོན་ནས་ཤ་ཡིན་གཞན་པ་འོ་མ་སྤུ་གུ་ཚ་འཇམ་ཆེ་ལི་དང་ནམ་རྒྱུན་སྤྲུལ་སྟོན་གོ་མ་རེད་འདི་ཡོ་ཉི་མ་ལེན་དང་སྤུ་གུ་ཡོ་བ་དེ་མ་སྐྱོན་ཡིན། སོ་ང་འོ་མ་སྤྲད་དུས་སྤྲུལ་འགྲོ་ཁོ་སྤྲུལ་སྟོན་ན་སྤྲུལ་ལ་དོ་སྣང་དེ་བྱེད་ར་ནི་ང་ལ་ཌིས་ཊརབ་བྱེད་མི་འདུག་སོ་ཟླ་བ་གཉིས་བྱས་ན་ཁོ་ཨེ་ཇ་སི་ཆ་ནི་ད་འོ་མ་སྤྲད་ན་ཡང་ཁོ་རང་ཁོ་ར་དེ་འདིར་ད་ཟླ་བ་གཅིག་གཉིས་ཊྲན་སི་ཤན་ཨེ་འདྲ་རོ་ཅིག་འགོར་སི་ར། ད་སྤུ་གུ་གཉིས་པ། ད་སྤུ་གུ་དང་པོ་པ་ར་ལོ་ཞེ་དྲག་ཁྱད་མ་རང་ཅན་ཏིས་འདི་འདུག་ག་ལ། ཟླ་བ་གཉིས་ཨིಟ್ས་ཏིས་དཀའ་ལས་འདུག་ག་ལ་ན་ཁོ་ཇུས་གཏོགས་པུ་རི་ཚང་མ་ཇུས་གཏོགས་བྱེད་ད། སྤུ་གུ་གི་བོ་ཊལ་དང་པེ་སི་ཕ་ཡར་དང་ཀམ་བལ་དང་སྤུ་གུའི་དུག་ལོག་དང་ཚང་མ་ལ་ཕུར་ཕུར་ཕུར། ཨི་ཝན་སི་ཊོ་ལར་ལ་མཉམ་དུ་འདི་ལོ་བ་སི་ཊོ་ལར་ང་ཚོ་ལོ་བ་ཉོས་ར་འདི་བཞིན་ཁྲིད་ན་ཡང་སྤུ་གུ་གི་དེ་ཁ་ལོ་སི་ཊོ་ལར་ནང་ལ་འཛུལ། སྤུ་གུ་གི་བེ་སི་ནེཊ་ནང་འཛུལ་ད་ཨེ་འདྲ་འགྲོ་རེད་ད། སོ་ཡིན་ནའི་ག་ལེ་ག་ལེ་ལའིཀ་ཟླ་བ་གཉིས་གསུམ་ཞིག་ལ་ནི་ད་ལ་ལ་ལ་ནས་ནི་འདི་བེ་བི་ཨེ་ཇི་རེད། འདི་ཁྱོད་རང་ཨེ་ཇི་རེད། ཨེ་འདྲ་འགྲོ་ད་འགྲེལ་བཤད་འགྲོ་དེ་རྒྱག་ནས་ཡ། ད་ཁོ་ད་ལྟ་ད་དཔེ་ད་པྲོ་ཊེཀ་སྤུ་གུ་ལ་པྲོ་ཊེཀ་བྱེད་ལི་རིང་རྗེ་སྤུ་གུ་ཆུང་བ་དེ་ཏིས་ཤིག་ས་ག་ལ་དེ་མེཊ་ནས་ས་ག་ལ་ཏིས་མ་ཐོན་ན་ཡ་ནི་སྐྱེ་རོགས་ཀྱི་ཨེ་ཅང་ང་ལ་ལས་བྱ་ཨེ་འགྲོ་ད་ད་ལྟ་ད་དཔེ་ཡག་པོ་ཆགས་ཤག་ད་འོ་ཡང་སྤུ་གུ་གཉིས་པ་བསམ་བློ་བཏང་ངེས་དུས་ན་ཕ་མ་ཁ་ཤས་ནི་སི་ཅུ་ཨེ་ཤན་འདི་ཨེ་འདྲའི་འགྲོ་གི་རེད་ཤག་འོ་འདི་ང་གཅིག་མཉམ་དུ་ཤ་ད་ཤོ་ལ་བི་ཌིའོ་བཟོས་ཤོ་ལ་ལ་ཤ་གོ་བསམ་སི་ར། First 2 months is difficult, but འདི་རྗེས་ནི་ད་དཔེ་ཡག་པོ་འདུག་འདི་རྗེས་ནི་ད་བུ་མོ་ཡིན་དེ་ཆེན་པོ་ཆགས་དུས་ནི་ཁོ་རང་གི་དེ་རྩེད་མོ་འགྲོ་རྩེད་མོ་རྩེད་མོ་རྩེད་མོ་རྩེ་ཡི་ཅི་ཡང་འོ་འདི་ཚོ་ཡང་ཁོ་རང་གི་རྩེད་མོ་རྩེ་གི་མཐོང་ར་ཡང་སོ་སོའི་སྐྱིད་པོ་བྱུང་ཡ་ཅི། སྤུ་གུ་མཉམ་སྐྱིད་པོ་དཔེ་ཡོད་རེད་ཡ། ཊ་ཡ་རིང་དཔེ་ཡོད་རེད་བཊ་སྐྱིད་པོ་དཔེ་ཡོད་རེད་ར། ཨ་ནི་ཀོན་གྷ་རེ་ཊི་ལབ་ར་ཁོང་སྤུ་གུ་ད་ཁ་ལོ་སྐྱེ་དམན who is becoming a mother, new journey རུ་སླེབས་ངེས་ཡོད་རེད། ཨ་ནི་ཁ་ལོ་པེ་རེན་ཊི་ནིའུ་པེ་རེན་ཊི་ཚང་མ་ལ་ཨ་ནི་ who wish to become ར་ཨ་ནི་ཁོང་ཚོ་ལ་ཡི་སྤུ་གུ་སྙིང་རྗེ་ཁ་ཤས་ལ་མ་སྐྱེ་ངེས་མ་བྱུང་ངེས་ཁག་པོ་ཆགས་ངེས་ཡོད་རེད། Them also, like, we wish, I wish ཨ་ནི་ཁོ་རང་ཚོ་ལ་བི་སྤུ་གུ་ཅིག་ན་ན་མུ་ན་ས་ལས་བྱ། ཨ་ནི་སྤུ་གུ་ཅིག་སྐྱེ་བའི་རེ་བ་ཡོད། ཨ་ནི་ད་ང་ཚོ་ཡི་སྤུ་གུ་གཉིས་ཡོད་རེད། That's enough for me. That's enough for us. 'Cause འདི་ཏག་ཏག་རེད་ཤག་འདི་གམ་ཏག་ཏག་རེད་ཤག་ད་ཡ། ཨ་ནི་རིང་གི་བརྙན་ཐུང་འདི་ཨ་ནི་འདི་གར་ཨང་དུ་མཚམས་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། Bye bye. Ta ta.